ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་ཧོང་གི་ནང་ལ་རྒྱལ་དོན་གཟིགས་སྐོར་དེ་ཐོག་མར་ཉི་ཧོང་གོང་མའི་ཕོ་བྲང་དུ་ཉེ་ཆར་རྒྱལ་སྲིད་ལ་ཁྲི་འདོན་གནང་པའི་ཉི་ཧོང་གི་གོང་མ་གསར་པ་ནཱ་རུ་ཧི་ཏོ་མཆོག་གིས་ཕྱི་རྒྱལ་གྱི་སྐུ་མགྲོན་ཐོག་མ་དེའི་ཚུལ་དུ་ཕེབས་བསུ་ཞུས་པའི་རྗེས་ལ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་དང་ལྷན་དུ་ཡུལ་གཉིས་ཀྱི་ཚོང་འབྲེལ་གྱི་གྲོས་མཐུན་གསར་པ་ཞིག་གི་སྐོར་ལ་གླེང་སློང་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་དང་ཉི་ཧོང་གི་དབར་ལ་ཚོང་འབྲེལ་གྱི་ནང་ལ་ཉི་ཧོང་ལ་ཁེ་ཕན་ཆེ་བ་ཡོད་པའི་སྐྱོན་བརྗོད་རྒྱུན་རིང་ནས་གནང་ཡོད་པ་ལྟར། ད་རེས་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་གྱི་གྲོས་མཐུན་གསར་པ་འདི་ནི་ཕན་ཚུན་འདྲ་མཉམ་དང་དྲང་བདེན་གྱི་རྩ་དོན་གཞིར་འཛིན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Our goal is to reduce our trade deficit with Japan. ང་ཚོའི་དམིགས་ཡུལ་དེ་ནི་ཉི་ཧོང་དང་ཚོང་འབྲེལ་ཆ་སྙོམས་མེད་པ་དེ་ཇེ་ཉུང་དུ་གཏོང་རྒྱུ་དང་། ཉི་ཧོང་གི་ནང་ལ་ཨ་མི་རི་ཀའི་དངོས་ཟོག་ཚོང་འབྲེལ་གྱི་རྨང་གཞི་སྲ་བརྟན་ཞིག་འཛུགས་ཐབས་སུ། ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་ཚང་མའི་ནང་ལ་འགོག་རྐྱེན་མེད་པ་བཟོ་ཐབས་དེ་རེད། ཨ་མི་རི་ཀའི་སྲིད་འཛིན་སྔ་མ་བྷ་རག་ཨོ་བྷ་མ་མཆོག་གི་དུས་སུ་ཉི་ཧོང་གཞུང་གིས་ཞི་བདེ་རྒྱ་མཚོ་ཕྱོགས་ཕན་ཚུན་གྱི་ཚོང་གྲོགས་ཀྱི་རྒྱལ་ཁབ་12ཀྱི་མཐུན་གྲོས་དེའི་སྣེ་ཁྲིད་གནང་ཡོད་ཀྱང་། སྲིད་འཛིན་ཊམ་གྱིས་ཚོང་འབྲེལ་གྲོས་མཐུན་དེ་ནས་ཕྱིར་འཐེན་གནང་བའི་རྐྱེན་གྱིས། ད་རེས་སྲིད་འཛིན་ཊམ་དང་སྲིད་བློན་ཨ་བེ་མཆོག་གཉིས་ཀས་ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་ཕན་ཚུན་གྱི་ཚོང་འབྲེལ་གྲོས་མཐུན་གསར་པ་ཞིག་འཇོག་རྒྱུར་རེ་འདུན་ཤུགས་ཆེ་གནང་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་ཡུལ་གཉིས་ཀྱི་དབར་ལ་ཚོང་ལས་ཀྱི་གཞི་ཡུལ་འདྲ་མིན་གྱི་ནང་ལ་ཚོང་དོན་གྱི་གྲོས་མོལ་གནང་བཞིན་པ་ཡིན་ཅེས་གསུངས་ཡོད་པ་རེད། སྲིད་བློན་ཤིན་ཛོ་ཨ་བེ་གིས་གསུངས་དོན། Since President Trump སྲིད་འཛིན་ཊམ་གྱིས་གཞུང་སྲིད་འགན་བཞེས་གནང་པ་ནས་བཟུང་ཉི་ཧོང་གི་བཟོ་ཚོང་ཁང་ཁག་གིས་ཨ་མི་རི་ཀའི་ནང་ལ་ཨ་སྒོར་ཐེར་འབུམ་25ལྷག་ཙམ་གནས་པའི་ཚོང་ལས་ཀྱི་མ་རྩ་གསར་པ་འཛུགས་འཇོག་བྱེད་རྒྱུ་ཐག་གཅོད་བྱས་པའི་མཇུག་འབྲས་སུ། འཚོ་རྟེན་ལས་ཀ་45000ལྷག་ཙམ་ཞིག་གསར་སྐྲུན་བྱས་ཡོད། དེའི་བར་ན་ཉེ་ཆར་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཁོན་འཛིན་ཇེ་ཆེར་ཕྱིན་པའི་གནས་སྟངས་འདིའི་འོག་ལ། ད་རེས་སྲིད་འཛིན་ཊམ་གྱིས་ཉི་ཧོང་གིས་གལ་སྲིད་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་བར་འདུམ་གྲོས་འགྲིག་གི་མཐུན་འགྱུར་གནང་ཐུབ་ཚེ། དེར་དགའ་བསུ་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གསུངས་དོན། The Prime Minister and Japan have a very good relationship with Iran. ཉི་ཧོང་གཞུང་དང་སྲིད་བློན་ཨ་བེ། ཨི་རན་དང་མཉམ་དུ་འབྲེལ་བ་བཟང་པོ་ཡོད་ཙང་། སྲིད་བློན་ཨ་བེ་ཡིས་འདིའི་སྐོར་ལ་ང་ལ་གསུངས་པ་བཞིན། གལ་སྲིད་ཨི་རན་གྱིས་གྲོས་མོལ་བྱེད་འདོད་ཡོད་པ་ཡིན་ན་ང་ཚོས་ལྟ་ཆོག་གི་རེད། སྲིད་འཛིན་ཊམ་གྱིས་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་གསར་པ་ཁག་ཅིག་བཀོད་འདོམས་གནང་ཡོད་པར་ལྟོས་མེད་ཀྱིས། ཨི་རན་ནས་རྡོ་སྣུམ་ཉོ་མཁན་གྱི་རྒྱལ་ཁབ་འགའ་ཞིག་ལ་དམ་དྲག་ཆག་ཡང་གནང་པ་དེ་དག་ཀྱང་ཕྱིར་འཐེན་གནང་ཡོད་པ་དང་། དེ་བཞིན་སྲིད་འཛིན་ཊམ་གྱིས་ཨི་རན་གྱི་ཕྱོགས་ནས་ཨ་མི་རི་ཀའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཡོད་ཚུལ་གསུངས་ཏེ། ཨི་རན་ལ་ཁ་གཏད་གདོང་ལེན་བྱེད་རྒྱུར་པར་ཤི་ཡའི་མཚོ་ཁུག་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་དང་དཔུང་དམག་འཕར་སྣོན་སྟོང་ཕྲག་འགའ་ཤས་ཤིག་ཆེད་གཏོང་གནང་ཡོད་པའི་རྐྱེན་གྱིས། ཉེ་ལམ་གཟའ་འཁོར་འགའ་ཤས་ཀྱི་དུས་རིང་ལ་ཨ་མི་རི་ཀ་དང་ཨི་རན་གྱི་དབར་ལ་འཁོན་འཛིན་ཇེ་ཆེར་དང་ཛ་དྲག་ཏུ་ཕྱིན་ཡོད་པ་རེད། ཡང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་འདི་ནི་ཨ་མི་རི་ཀ་དང་དམིགས་བསལ་དེའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ཐོག་ལ་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་ཀྱང་། ཉེ་ཆར་བྱང་ཀོ་རི་ཡས་རྒྱང་ཐག་ཐུང་བའི་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱས་པ་གནས་ཚུལ་འདི་ནི་དངོས་འབྲེལ་ཡིན་པ་དང་། སྲིད་འཛིན་ཊམ་གྱི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཊོན་གྱིས་ཀྱང་བྱང་ཀོ་རི་ཡས་གོ་མཚོན་ཚོད་ལྟ་བྱས་པ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་དང་ཕྱོགས་འགལ་ཡིན་པའི་སྐྱོན་བརྗོད་དྲག་པོ་གནང་ཡོད་ཀྱང་། སྲིད་འཛིན་ཊམ་གྱིས་ཉེ་ཆར་བྱང་ཀོ་རི་ཡའི་གོ་མཚོན་ཚོད་ལྟའི་གནས་ཚུལ་འདིའི་ཐད་ལ་ཁོང་རང་གི་བདེ་སྲུང་མི་སྣ་ཁག་དང་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་གི་དགོངས་ཚུལ་དང་ལྡོག་ཕྱོགས་ཀྱི་ལངས་ཕྱོགས་ཤིག་འཛིན་གྱི་ཡོད་པ་རེད། It doesn't matter. All I know is that ངས་ལྟ་ཚུལ་མི་འདྲ་བ་ཞིག་འཛིན་གྱི་ཡོད། ཀིམ་ཁོང་རང་གི་ཐོག་ལ་དོ་སྣང་ཡོང་ཐབས་ཤིག་ཡིན་སྲིད། ཡིན་ན་ཡང་གལ་ཆེ་བ་དེ་ལ་ད་ལྟ་བར་དུ་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱས་པའི་གནས་ཚུལ་བྱུང་ཡོད་མ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་སྲིད་འཛིན་ཊམ་སྲིད་གཞུང་གིས་གལ་སྲིད་ཀོ་རི་ཡ་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་ལ་བྱང་ཀོ་རི་ཡ་དང་མཉམ་དུ་དོན་ཕན་གྱི་གྲོས་མོལ་ཞིག་བྱེད་རྒྱུར་མུ་མཐུད་ནས་རེ་འདུན་གནང་གི་ཡོད་ཚེ། གནས་ཚུལ་ཆུང་ཙག་གི་ཐད་ལ་བསམ་བློ་གུ་ཡངས་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཀྱང་བྱང་ཀོ་རི་ཡ་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ཞིག་འཇོག་རྒྱུར་བྲེལ་ཟིང་གནང་གི་མེད་ཅེས་གསུངས་ཏེ། གཙོ་བོ་བྱང་ཀོ་རི་ཡ་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་ཐོག་ལ་གྲོས་མཐུན་ཞིག་འཇོག་ཐུབ་པའི་རེ་འདུན་མུ་མཐུད་གནང་གི་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་ཐོག་ལ་སྲིད་བྱུས་དེ་ལ་འགྱུར་བ་ཞིག་འགྲོ་རྒྱུར་འདི་ལོའི་ལོ་མཇུག་བར་དུ་ངང་སྒུག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད།